དེ་ནས་ད་ད་ལྟ་ས་ར་ཧས་མཛད་པའི་རྒྱལ་པོ་དོ་ཧ་དེ་ལ་བསྐྱར་དུ་རིམ་པ་བཞིན་དུ་ལ་གཞི་ཕྱག་རྒྱ་ཆེན་པོ་དང་ལམ་ཕྱག་རྒྱ་ཆེན་པོ་དང་འབྲས་བུ་ཕྱག་རྒྱ་ཆེན་པོ་སྟེ། ད་རྣམ་པ་བཞི་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ་གཞི་ཕྱག་རྒྱ་ཆེན་པོ་དེ་ད་ཞུ་གྲུབ་པ་རེད་ལ། ད་དེ་གསུམ་གྱི་ནང་ནས་ད་སྐབས་སུ་བབ་པ་ལ་ལམ་ཕྱག་རྒྱ་ཆེན་པོ་བཤད་པའི་སྐབས་རེད། ལམ་ཕྱག་རྒྱ་ཆེན་པོ་དེ་ལ་ཡང་ད་སྤྱིར་བཏང་གི་ལོག་པའི་ལམ་ལ། ལམ་ལོག་པ་ལ་ཞེན་པ་བཏང་བ་ཅིག་དང་ཕྱག་རྒྱ་ཆེན་པོའི་ལམ་དངོས་བསྟན་པ་ཅིག་གཉིས་ཀྱི་ནང་ནས་ད་སྤྱིར་བཏང་གི་རྣམ་པ་གཉིས་ཡོད་རེད་ལ། དེ་ནས་དེ་ཡང་ད་ང་རང་ཚོ་ད་ལྟ་ཕྱག་རྒྱ་ཆེན་པོའི་ལམ་ལ་འགྲོ་ན་ཡང་འདྲ། དེ་བཞིན་དུ་མདོ་དང་གསང་སྔགས་ཀྱི་ལམ་གང་དེ་ལ་འགྲོ་ན་ཡང་ལམ་མ་ནོར་བ་དེ་དཔེ་གལ་ཆེན་པོ་ཅིག་རེད་ལ། དེའི་ཕྱིར་ན་ལམ་ནོར་བ་དེ་ལ་ཞེན་པ་བཏང་བ་དེ་སྐབས་འདི་ན་ལ་དཔེ་གལ་ཆེན་པོ་གནང་ནས་ད་ལམ་ནོར་བའི་གི་རྐྱེན་སེལ་ཚུལ་ད་དེ་ལ་ས་བཅད་རྣམ་པ་བརྒྱད་ཀྱི་སྒོ་ནས་གསུངས་ཡོད་རེད་ལ། དེའི་ནང་ནས་ད་དང་པོ་དང་གཉིས་པ་གཉིས་དེ་ཁ་སང་ཞུས་པ་རེད། ད་དེ་ཡང་དང་པོ་དེ་ད་ལྟ་ཚིགས་སུ་བཅད་པ་21པ་དང་། དེ་ནས་གཉིས་པ་དེ་ཚིགས་སུ་བཅད་པ་22པ་དེ་གི་སྒོ་ནས་ཞུས་པ་རེད་ལ། ད་དེ་རིང་གི་སྐབས་སུ་ལ་གསུམ་པ་དེ་ཚིགས་སུ་བཅད་པ་23པ་རེད་ལ། ད་དེ་ཚིགས་སུ་བཅད་པའི་དབང་དུ་བྱས་ན་ཚིགས་སུ་བཅད་པ་23པ། དེ་ནས་ས་བཅད་ཀྱི་དབང་དུ་བྱས་ན་དེ་ནས་ས་བཅད་གསུམ་པ། ད་དེ་གི་ལམ་ལོག་པ་ལ་ཞེན་པ་བཏང་བའི་ས་བཅད་གསུམ་པ་འདྲ་པོ་ཅིག་རེད་ལ། དེ་ནས་དེ་ད་ཉམས་ཀྱིས་བཅིངས་ནས་ད་ཅིག་ང་རང་ཚོའི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ལ་ཉམས་ཀྱིས་བཅིངས་ནས། དེ་ནས་ད་ལྟའི་ཚེ་ཉམས་ལེན་བྱས་པ་དེ་བྲམ་ཟེའི་སྦྱིན་སྲེག་བྱས་པ་དང་འདྲ་བ་གི་དཔེའི་སྒོ་ནས་བསྟན་པ་རེད། དེ་ནས་ད་དེ་ལ་ཡང་སྤྱིར་བཏང་གི་ནང་གསེས་སྤྱིར་བཏང་རྣམ་པ་གཉིས་འདྲ་པོ་ཅིག་གསུངས་ཡོད་རེད་ལ། རྣམ་པ་གཉིས་དེ་ད་བྲམ་ཟེ་གི་སྦྱིན་སྲེག་བྱེད་པའི་གི་དཔེ་དང་། དེ་ནས་ད་དེ་དཔེ་དང་དོན་ལ་ད་ཀྱེ་ད་ལྟ་ད་ལྟ་ཀྱེ་ཐབས་ལམ་གྱི་མན་ངག་དེ་ཚོ་ཉམས་ལེན་ཡང་དག་པ་བྱེད་མ་ཐུབ་པ་དེ་བསྟན་པ་རེད་ལ། དེ་ནས་དེ་ཡང་ད་བྲམ་ཟེ་རྣམས་ཀྱིས་ད་སྤྱིར་བཏང་གི་དམིགས་པ་འདྲ་པོ་དང་། དེ་ནས་དེ་བཞིན་དུ་ལ་ཏིང་ངེ་འཛིན་གྱི་ཉམས་ལེན་ལ་སོགས་པ་ཞེ་པོ་མེད་པ། ད་བྲམ་ཟེ་གི་རིགས་ཀྱི་ང་རྒྱལ་དང་ལྡན་པའི་སྒོ་ནས། དེ་ནས་མར་དང་། དེ་ནས་འབྲས་ལ་སོགས་པ་དེ། དེ་ནས་མེ་ཡི་ནང་དུ་ལ་བསྲེགས་ནས་སྦྱིན་སྲེག་བྱེད་ཀྱི་ཡོད་རེད་ལ། དེ་ནས་ད་དེ་ཡང་སྤྱིར་བཏང་གི་སྦྱིན་སྲེག་བྱེད་པའི་སྐབས་སུ་ལ་ཀྱེ་ཏིང་ངེ་འཛིན་གྱི་སྒོམ་ཡོད་པ་དང་། དེ་ནས་ཉམས་ལེན་ཡག་པོ་ཡོད་པ་འདྲ་པོ་ཅིག་ཡིན་ན། དེ་ལ་ད་འབྲས་བུ་འདྲ་པོ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་ད་ལྟ་སྐབས་འདི་ན་ལ་བྲམ་ཟེ་ད་རིགས་ཀྱི་ང་རྒྱལ་དང་ལྡན་པ་མ་གཏོགས། དེ་ལ་དམིགས་བསལ་གྱི་དེ་ནས་ཏིང་ངེ་འཛིན་གྱི་ཉམས་ལེན་ལ་སོགས་པ་ཞེ་དྲག་མེད་པ། ད་དེ་ལྟ་བུ་ཅིག་གི་སྦྱིན་སྲེག་བྱས་ན། དེ་ནི་ད་འབྲས་དང་མར་དེ་ཚོ་མེ་ཡིས་ཚིག་གི་རེད་ཟེར་ན་ཚིག་གི་རེད་མ་གཏོགས། ད་དེ་ལ་འབྲས་བུ་འདྲ་པོ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་མ་རེད་ལ། དཔེ་དེ་བཞིན་དུ་དེ་ནི་ནམ་མཁའི་དཀྱིལ་དེ། དེ་ནི་ད་ད་ལྟ་སྤྱི་བོ་ལ་ཧོམ་ཡིག་བསྒོམ་པ་ལ་སོགས་པའི་སྒོ་ནས། དེ་ནི་སྤྱི་བོ་ནས་བདུད་རྩི་བབས་ཏེ། དེ་ནི་རང་གི་ལུས་ལ་བདེ་བ་སྐྱེས་པ་འདྲ་པོ་ཅིག་གི་ཚོར་བ་བྱེད་ཀྱི་ཡོད་རེད་ལ། དེ་ལྟ་བུའི་ཚོར་བ་སྐྱེད་པར་བྱེད་པ་དེ་ལ་ཡང་ད་ཁ་སང་ཞུས་པ་བཞིན་དུ་ཕྱག་རྒྱ་ཆེན་པོའི་ཉམས་ལེན་དང་ལྡན་པའི་སྒོ་ནས་དེ་ལྟ་བུའི་གི་དམིགས་པ་བྱས་ན། དང་པོ་ད་ཐབས་ལ་བརྟེན་ནས་བདེ་བ་རྒྱུད་ལ་སྐྱེ། བདེ་བ་ལ་བརྟེན་ནས་དེ་ནས་བདེ་བ་སྟོང་པ་ལ་རྟོགས་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རྒྱུད་ལ་སྐྱེ་བ་ལ་དགོས་པ་ཡོད་རེད་ཟེར་ན་དགོས་པ་ཡོད་རེད་མ་གཏོགས། དེ་ནས་ད་དེ་གི་ཅི་ཡི་བདུད་རྩི་བབས་པའི་གི་དམིགས་པ་ཤ་སྟག་བྱས་ནས། དེ་ནས་སྤྱི་བོ་ནས་ད་རང་གི་ཐིག་ལེ་ལ་སོགས་པ་བབས་ཏེ་ལུས་ལ་བདེ་བ་སྐྱེད་པར། བདེ་བ་སྐྱེད་པ་ཁོ་ན་དེ་གི་དེ་ནི་གནས་སྐབས་ཀྱི་བདེ་བ་ཙམ་ཞིག་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་མཐར་ཐུག་གི་དགོས་པ་རྒྱ་ཆེན་པོ་གང་ཡང་འགྲུབ་ཡོད་མ་རེད་ལ། དཔེར་ན་བྲམ་ཟེ་གི་མར་དང་འབྲས་ལ་སོགས་པ་མེ་ལ་བསྲེགས་པ་དང་། དེ་ནི་ང་རང་གི་ད་སྤྱི་བོའི་ཧཱུྃ་ཡིག་ལས་བབས་པའི་བདུད་རྩི་དེ། དེ་ནི་ད་ཀྱི་ལུས་ལ་བཀྲམ་པར་བྱེད་པ་དེའི་བདེ་བ་དེ་ཉིད་ཕལ་ཆེར་གཅིག་པ་འདྲ་ཅིག་རེད་མ་གཏོགས་དེ་ལ་འབྲས་བུ་རྒྱ་ཆེན་པོ་ཡོང་གི་མ་རེད་གསུངས། དེ་ནས་ད་དེ་ལ་ད་སྤྱིར་བཏང་གི་སྐབས་འདི་ན་ལ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ད་ལྟ་ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེ་བ་དེ་དཔེ་གལ་ཆེ་བ་ཡིན་པ་ལ་བསྟན་པ་རེད། རེད་ལ། དེ་ནས་ཡང་སྐབས་འདི་ན་ལ་སྐབས་སྐབས་ལ་ད་སྤྱིར་བཏང་གི་དབང་དུ་བྱས་ན་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་བསགས་ཀྱི་ཡོད་རེད་ལ། དེ་ནས་ད་དེ་ཡང་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱིས་དམིགས་མེད་ཡེ་ཤེས་ཀྱི་ཚོགས་ལ་གྲོགས་བྱས་པ་དང་། དེ་ནས་དམིགས་མེད་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱིས་གྲོགས་བྱས་པ་ལ་སོགས་པ་ལྟ་བུ། ད་དཔེར་ན་བྱང་ཆུབ་སེམས་དཔའི་ལམ་ལྟ་བུ་ཅིག་ཡིན་ན། དེ་ནས་དེའི་གི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་བསྲུང་བ་དང་བཟོད་པ་བསྒོམ་པ་དང་བརྩོན་འགྲུས་བརྩམ་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ལྔ་ཡིས། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤེལ་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་པ་ལ་བརྟེན་ནས་ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ་ཡང་ཕ་རོལ་ཏུ་ཕྱིན་པ་ཡང་དག་པ་ལ་འགྱུར་བར་བྱེད་པ་ཡིན་པའི་ཕྱིར་ན། དེ་ནི་དཔེ་ང་རང་ཚོ་གི་ད་ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ་དང་། དམ་པའི་ཆོས་སྤེལ་བ། དེ་ནི་དེ་བཞིན་དུ་ལ་རང་གི་ད་ཀྱི་ཚུལ་ཁྲིམས་རྣམ་པར་དག་པ་བསྲུང་བ། དེ་བཞིན་དུ་དེ་ནི་སྙིང་རྗེ་དང་བཟོད་པ་ལ་སོགས་པ་བསྒོམ་པ། ད་དེ་ཚོ་སྤྱིར་བཏང་གི་དབང་དུ་བྱས་ན་དེ་ནི་དེ་ད་ལྟ་ད་སེམས་ཉིད་ཀྱི་གནས་ལུགས་རྟོགས་པ་ཁོ་ན་མ་རེད། དེ་ཚོ་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱི་ཡན་ལག་རེད་ལ། དེ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱི་ཡན་ལག་ཡིན་པའི་ཕྱིར་ན་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་མཁན་དེ་ཡང་དཔེ་གལ་ཆེན་པོ་རེད། དེ་ནི་ད་ལྟ་གཅིག་བྱས་ན་དེ་ནི་བྲམ་ཟེ་ཆེན་པོ་ས་ར་ཧ་གི་དེ་ཚོ་ལ་ཅིག་ཆོ་མེད་པ་འདྲ་པོ་ཅིག་རེད་གསུང་བ་འདྲ་པོ་ཅིག་འདུག་བསམ་ནས་གོ་བ་ནོར་སྲིད་ཀྱི་རེད་དེ། ཡིན་ན་ཡང་དེའི་གོ་བ་དེ་ཡིན་གཅིག་མིན་གཅིག་མ་ནོར་བ་དེ་དཔེ་གལ་ཆེ་གི་རེད་ལ། དེ་ནི་ད་ལྟ་འདི་ན་ལ་བསྟན་པ་དེ་ག་རེ་ཡིན་ན། དེ་ནི་གཙོ་བོ་ད་ད་ལྟ་སེམས་ཉིད་ཀྱི་གནས་ལུགས་རྟོགས་པའི་ཕྱག་རྒྱ་ཆེན་པོ་དེ་གི་དེ་ནི་གང་ག་རྩིས་ཟིན་ནས་དེ་ནི་དེ་ཕུན་སུམ་ཚོགས་པ་ཅིག་དགོས་པའི་ཚུལ་གསུང་བ་རེད་ལ། དཔེ་དེ་བཞིན་དུ་ད་ལྟ་ད་ལྟ་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ནས་ཡང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཕ་རོལ་ཏུ་ཕྱིན་པ་ལྔ། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཏེ་ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ། དེ་ནི་གང་གི་ཆེད་དུ་གསུངས་པ་རེད་ཟེར་ན་ཤེས་རབ་ཀྱི་ཆེད་དུ་གསུངས་པ་རེད། ཤེས་རབ་བསྐྱེད་པའི་གི་དོན་དུ་གསུངས་པ་རེད། དེ་བཞིན་དུ་ལ་ད་ལྟ་ང་རང་ཚོ་གི་ད་དམིགས་བཅས་བསོད་ནམས་ཀྱི་ཚོགས་བསགས་པ་དེ་ཡང་གང་གི་ཆེད་དུ་ལ་བསྐྱེད་པ་རེད་ཟེར་ན་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པའི་གི་ཆེད་དུ་ལ་བསྐྱེད་པ་རེད། དེའི་ཕྱིར་ན་ང་རང་ཚོ་གི་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པའི་གྲོགས་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ལ། དེ་ནས་དེ་བཞིན་དུ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་བསགས་པའི་སྐབས་སུ་ལ་ཡང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པ་དེ་དངོས་སུ་ཡོད་པ་དེ་གལ་ཆེ་གི་རེད་ལ། རྒྱུ་མཚན་ག་རེ་རེད་ཟེར་ན་སྤྱོད་འཇུག་གི་ནང་ནས་ཡང་ཕ་རོལ་ཏུ་ཕྱིན་པ་དྲུག་པོ་ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡོད་ན། དེ་ནི་ཕ་རོལ་ཏུ་ཕྱིན་པ་རང་ལ་འགྲོ་གི་ཡོད་རེད་མ་གཏོགས། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མེད་ན་སྤྱིར་བཏང་གི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་ཕན་ཡོན་ཆེན་པོ་ཡོད་རེད་དེ། ཡིན་ན་ཡང་དེ་ཕ་རོལ་ཏུ་ཕྱིན་པའི་གྲངས་སུ་འགྲོ་གི་ཡོད་མ་རེད་ལ། དེའི་ཕྱིར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གལ་ཆེན་པོ་ཡིན་པ་གསུངས་པ་རེད་ལ། དེ་ནི་སྐབས་འདི་ལ་དཔེར་ན་སྦྱིན་སྲེག་ལ་སོགས་པ་བྱས་ན། དེ་ནི་ཐབས་ལམ་ལ་སོགས་པ་བསྒོམས་ན། དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཡིན་གཅིག་མིན་གཅིག་དེ་ནི་ཕྱག་རྒྱ་ཆེན་པོའི་གི་ཉམས་མྱོང་རྒྱུད་ལ་སྐྱེས་པའི་གི་རྟོགས་པ་དེ་དགོས་ཀྱི་རེད་གསུངས་ཀྱི་ཡོད། དེ་ནས་ད་དེ་ཡང་དེ་མ་ཟད་པ་གི་ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ལྟ་བསྡུས་པ་ལ་བརྟེན་པ་མདོ་སྡུད་པ་གི་ནང་ནས་ཡང་གསུངས་ན། དེ་ནི་མིག་ལོང་བ་མང་པོ་ཅིག་ཡོད་ན། དེ་ནས་དེ་མིག་ལོང་བ་དེ་ཚོ་དེ་ནས་ག་ན་འགྲོ་དགོས་ཀྱི་ཡོད་པ། ག་འདྲས་ལམ་ཁ་ག་འདྲས་ཡོད་པ་དེ་ཚོ་ཧ་གོ་གི་ཡོད་མ་རེད་ལ། དེ་ནས་དེ་ཐང་ཆེན་པོ་ཅིག་གི་ནང་ལ་མིག་ལོང་བ་མང་པོ་ཅིག་ཡོད་ན། དེ་ནས་གྲོང་ཁྱེར་གྱི་ནང་ལ་རྩ་ནས་འགྲོ་ཐུབ་ཀྱི་མ་རེད་ལ། ད་དེ་ལ་ག་རེ་ཡོད་རེད་ཟེར་ན། མིག་ཡོད་མཁན་གཅིག་བྱུང་ན། དེ་ནས་མིག་ལོང་བ་100ཐམ་པ་ཡོད་ན་ཡང་། དེ་ནས་དེ་ཁྲིད་ནས་དེ་ནས་ལམ་དེ་ཡག་པོ་ཅིག་བསྟན་ནས། དེ་ནས་ད་ལྟ་གྲོང་ཁྱེར་གྱི་ནང་ལ་ཡག་པོ་ཅིག་བདེ་པོ་ཅིག་ནས་སླེབས་ཐུབ་པ་ཡོང་གི་རེད། དེ་དཔེ་བཞག་གནང་རེད་ལ། དེ་བཞིན་དུ་རྒྱལ་བའི་ཕ་རོལ་ཏུ་ཕྱིན་པ་ལྔ། ད་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་བགྲོད་པར་བྱེད་པའི་ཕ་རོལ་ཏུ་ཕྱིན་པ་ལྔ་དེ་ཡང་ད་དེ་ནི་མིག་མེད་པ་འདྲ་པོ་ཅིག་རེད་ལ། ད་དེའི་གི་འབྲས་བུ་དེ་དེ་ནི་སྐབས་སྐབས་ལ་གནས་སྐབས་ཀྱི་འབྲས་བུ་ལ་སྨིན་དགོས་པ། གནས་སྐབས་ཀྱི་བསོད་ནམས་འདྲ་པོ་ལ་འགྲོ་བ་ལ་སོགས་པའི་སྒོ་ནས་ད་དེའི་གི་མཐར་ཐུག་གི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ལ། ད་དེ་ལ་མིག་ཡོད་མཁན་གཅིག་ཡོད་པ་བཞིན་དུ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་ཡོད་ན། དེ་ནི་ཕ་རོལ་ཏུ་ཕྱིན་པ་ལྔ་ཀ་དེ་ཡག་པོ་ཅིག་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་དུ་ཁྲིད་འགྲོ་གི་ཡོད་རེད། ལམ་ཡང་དག་པ་ལ་འགྲོ་གི་ཡོད་རེད་གསུངས་ནས་དཔེའི་སྒོ་ནས་བསྟན་པར་མཛད་པ་རེད་ལ། དཔེ་དེ་བཞིན་དུ་དེ་ནི་ད་ལྟ་སྐབས་འདི་ན་ལ་བྲམ་ཟེ་ཆེན་པོ་ས་ར་ཧས་ཀ་ད་ཕྱག་རྒྱ་ཆེན་པོ་དེ་ཁོ་ན་མ་གཏོགས་གཞན་ད་དེའི་ཚེ་ལ་དེའི་ཚེ་དགག་པ་འདྲ་པོ་སྐྱོན་བཞག་པ་འདྲ་པོ་ཅིག་ཚོར་བ་ཡོང་གི་རེད། དེ་ཡིན་ན་ཡང་དེ་སྤྱིར་བཏང་གི་དོན་མེད་པ་རེད་གསུང་གི་ཡོད་མ་རེད། དེ་ཡི་གྲོགས་ལ་ཡིན་གཅིག་མིན་གཅིག་ཤེས་རབ་དང་དེ་ཏིང་ངེ་འཛིན་གྱི་ཉམས་མྱོང་ཁྱད་པར་ཅན་དེ། ད་ཤེས་རབ་ཟེར་ན་ཡེ་ཤེས་ཟེར་ན་དེ་ང་རང་ཚོ་ཉམས་ལེན་ལ་བརྟེན་ནས་སྐྱེས་པའི་གི་ཉམས་མྱོང་ཁྱད་པར་ཅན་དེ་ཡིན་གཅིག་མིན་གཅིག་གལ་ཆེ་བ་རེད་གསུངས་པ་རེད། དེ་ནས་ད་དེ་བཞིན་དུ་ད་ལྟ་ང་རང་ཚོ་གི་ཉམས་མྱོང་ལ་བལྟས་ན་ཡང་སློབ་མ་མང་པོ་ད་སྒོམ་རྒྱབ་མཁན་གྱི་ཆོས་ཉམས་ལེན་གནང་མཁན་མང་པོ་སྒོམ་རྒྱབ་ཀྱང་རྒྱབ་ཡང་ཤེས་པ། སྒོམ་ལ་མོས་པ་ཡང་ཡོད་པ། སྒོམ་ལ་བརྩོན་འགྲུས་ཡང་གནང་བ། གནང་ན་ཡང་དེ་ནི་དེ་ཚེ་གོང་འཕེལ་དུ་མི་འགྲོ་བ་འདྲ་པོ་ཅིག་གི། གོང་འཕེལ་དུ་འགྲོ་བ་དེ་དེ་ཚེ་ལྷོད་པ་འདྲ་པོ། ད་དེའི་གི་དེ་ཚེ་ཐུགས་ཚིམ་མ་ཐུབ་པ། སེམས་མ་ཚིམ་པ་འདྲ་པོ། དེ་འདྲས་ཡོང་གི་འདུག་ལ། དེ་འདྲས་ཀྱི་དྲི་བ་ཡོང་གི་འདུག་ལ། ད་དེ་གི་དེ་ཚེ་ཡར་རྒྱས་འདྲ་པོ་གང་ཡང་འགྲོ་གི་མི་འདུག་གོང་འཕེལ་འདྲ་པོ་གང་ཡང་འགྲོ་གི་མི་འདུག་གསུང་བ་འདྲ་པོ་དེ་འདྲས་ཡོང་གི་ཡོད་རེད་ལ། ད་དེའི་གི་གནད་འགག་དེ་ག་ན་ཐུག་གི་ཡོད་རེད་ཟེར་ན། དེའི་གི་གནད་འགག་དེ་ད་སྤྱིར་བཏང་གི་ད་དེའི་གི་སྒོམ་གི་གྲོགས་ལ་བསོད་ནམས་ཀྱི་ཚོགས་དེ་ཡིན་གཅིག་མིན་གཅིག་དགོས་པ་ཡིན་པའི་ཕྱིར་ན། ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་གི་ལམ་ལྟ་བུ་ཅིག་ཡིན་ན། གཙོ་བོ་དེ་ནི་བླ་མའི་རྣལ་འབྱོར་བསྒོམས་ནས་བླ་མ་ལ་དད་པ་དང་མོས་གུས་བསྐྱེད་ནས་གསོལ་བ་བཏབ་པ་དེ་གལ་ཆེ་བ་ཡིན་པ། དམིགས་བསལ་གྱི་གལ་ཆེ་བ་ཡིན་པ་གཅིག་དང་། དེ་ནི་དེ་དང་དེ་ཡི་ཞར་ལ་དེ་ནི་ཀྱེ་རང་གི་ལུས་ཀྱི་སྒོ་ནས་ཕྱག་སྐོར་སྒྲིབ་སྦྱོང་ལ་སོགས་པ་བྱེད་པ། ངག་གི་སྒོ་ནས་ཁ་འདོན་བཟླས་བརྗོད་ལ་སོགས་པ་བྱེད་པ། ཡིད་ཀྱི་སྒོ་ནས་དེ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་བསྒོམ་པ། ལོངས་སྤྱོད་ཀྱི་སྒོ་ནས་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་ལ་སོགས་པ་བཏང་བ། ད་དེ་འདྲས་བྱས་ནས་ད་རང་གི་དེ་ནི་བསོད་ནམས་ཀྱི་ཚོགས་དེ་བསགས་ན། དེ་ནི་དེའི་གི་བསོད་ནམས་ཀྱི་ཚོགས་ཀྱིས་དེ་ནི་ཡེ་ཤེས་ཀྱི་ཚོགས་དེ་ད་ང་རང་ཚོ་གི་ཉམས་ལེན་ལ་ཡང་གྲོགས་བྱེད་པ་གཅིག་དང་། ཉམས་ལེན་བྱས་པ་དེའི་གི་བསོད་ནམས་ཀྱི་ཚོགས་བསགས་པ་ལ་ཡང་གྲོགས་བྱེད་པ་དེ། ད་བསོད་ནམས་ཀྱི་ཚོགས་དེ་གནས་སྐབས་ཀྱི་འབྲས་བུ་ལ་མ་སྨིན་པ་མཐར་ཐུག་གི་འབྲས་བུ་ལ་ཡག་པོ་ཅིག་སྨིན་འགྲོ་བ་ཡིན་པའི་ཕྱིར་ན། དེ་ནི་སྐབས་སྐབས་ལ་འདི་ན་ལ་གསུང་བ་གི་དེ་གི་ད་ཅིག་ད་ལྟ་ཉམས་རྟོགས་པའི་གི་མ་ཟིན་པའི་ཟག་བཅས་ཀྱི་དགེ་བ་དེ་ཚོ་ལ་ཞེ་དྲག་ཆོ་ཡོད་མ་རེད་གསུངས་ཡོད་རེད་དེ། དེ་གནས་སྐབས་ཟག་བཅས་ཀྱི་དགེ་བ་ལ་གསུངས་པ་རེད་མ་གཏོགས། དེ་ནི་ང་རང་ཚོ་ཡིན་གཅིག་མིན་གཅིག་དེ་ནི་ཉམས་ལེན་དང་ལྡན་པའི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་དགག་པ་མ་རེད་ལ། དགག་པ་མ་ཡིན་པ་ཙམ་དུ་ཡང་མ་ཟད་ག་ཚོད་ཡིན་ན་ཡང་གལ་ཆེ་བ་ཅིག་རེད། དེ་ནས་ད་དེའི་རྗེས་སུ་ལ་ཚིགས་སུ་བཅད་པ་24པ་གི་དབང་དུ་བྱས་ན། ད་ད་ལྟ་དེ་ནས་ད་དེ་ཡང་ཀྱེ་གཏི་མུག་གི་ཉམས་ལེན་གཙོ་བོ་བྱས་པ་ལྟ་བུ་ཅིག་ལ། དེ་ནས་ད་དེ་ལ་གཏི་མུག་གི་འོད་དང་། གཏི་མུག་གི་དྲོད་ལ་བརྟེན་ནས་དེ་ནས་ཀྱེ་སྤྱི་བོའི་གི་ཐིག་ལེ་ཞུ། དེ་ནས་དེ་ཡང་ཀྱེ་རང་གི་ལྕེ་གི་སྟེང་དུ་བྱུང་ནས་དེ་ནས་ཀྱེ་དེ་ལ་བདེ་བ་རྒྱ་ཆེན་པོ་སྐྱེད་པར་བྱེད་པ། དེ་འཆིང་བར་བྱེད་པ་དེ་འདྲས་ཅིག་གསུངས་ཡོད་རེད་ལ། དེ་ནི་དེ་ད་ལྟ་སྤྱིར་བཏང་གི་དེའི་སྐབས་ཀྱི་བྲམ་ཟེ་དང་ཕྱི་རོལ་པའི་ཆོས་ལུགས་ཅིག་གི་ཉམས་ལེན་ལྟ་བུ་ཅིག་ལ་གསུངས་པ་ཡིན་པ་འདྲ་ལ། དེ་ནི་དེ་ལྟ་བུ་ཡང་ཤིན་ཏུ་དཀྲུགས་བྱས་ཏེ། དེ་ནི་ད་དེའི་གི་གཟུགས་པོ་ལ་བལྟས་ཚེ་བདེ་བ་འདྲ་པོ་ཅིག་སྐབས་སྐབས་ལ་ད་དེའི་གི་ཉམས་ལེན་འདྲ་པོ་ཅིག་བྱས་པ་ལ་བརྟེན་ནས། ད་དེའི་གི་ང་རང་ལ་ཉམས་མྱོང་ཏོག་ཙམ་ཅིག་སྐྱེས་པ་ལ་བརྟེན་ནས། དེ་ནི་ང་རྒྱལ་གྱི་དབང་གིས་ང་རྣལ་འབྱོར་པ་ཡིན་ཞེས་ཟེར་བ་ཙམ་ཞིག་རེད་མ་གཏོགས། དེ་ནི་དངོས་གནས་ཀྱི་དེའི་གི་དོན་དམ་པའི་ཉམས་ལེན་སེམས་ཉིད་ཀྱི་གནས་ལུགས་རྟོགས་པའི་གི་ཡེ་ཤེས་དང་ཕྱག་རྒྱ་ཆེན་པོའི་གི་ཉམས་མྱོང་དེ་མེད་ན། དེ་ནི་དངོས་གནས་ཀྱི་རྣལ་འབྱོར་པ་ལ་འགྲོ་གི་མ་རེད་གསུངས་ཡིན། དེ་ནས་ད་དེའི་རྗེས་སུ་ལ་ད་ཚིགས་སུ་བཅད་པ་25པ་དེ་ད་རང་རིག་གི་སྐོར་གསུངས་པ་རེད་ལ། དེ་ནས་དེ་ལ་ཡང་བསྐྱར་དུ་རང་རིག་ཟེར་མཁན་དེ་གི་ཚིག་དེ་སྤྱིར་བཏང་འདྲ་པོ་ཅིག་རེད་ལ། གང་ག་མཐོང་བ་རང་གིས་རང་རིག་པ་འདྲ་པོ་ཅིག་རེད་ལ། དེ་ནས་དེ་ཡང་བསྟན་བཅོས་ཀྱི་དབང་དུ་བྱས་ན། དེ་ནས་ད་ལྟ་མཁས་པ་མང་པོས་ཀྱི་ཚད་མའི་གི་བསྟན་བཅོས་དང་། དེ་ནས་དབུ་མའི་བསྟན་བཅོས་ཁ་ཤས་ཀྱི་ནང་ལ་རང་རིག་དེ་དཔེ་ཡོད་རེད། དེ་ནས་སེམས་ཤེས་པ་དེ་རང་གིས་རང་ལ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་རང་གིས་རང་ཧ་གོ་གི་ཡོད་རེད་གསུངས་ནས་སྒྲུབ་པ་གཅིག་དང་། དེ་ནས་ཡང་དབུ་མ་གི་བསྟན་བཅོས་ཁ་ཤས་ཀྱི་ནང་ལ་དེ་ནས་རང་རིག་ཟེར་མཁན་དེ་རྩ་ནས་ཡོད་ཟེར་གི་མ་རེད། དེ་ནས་རང་གི་དཔེར་ན་མི་རྩལ་ཆེན་པོ་གཅིག་གིས་རང་གི་དམྱལ་བ་ལ་གཞན་རྩ་ནས་ཐུབ་གི་མ་རེད་ལ། དཔེ་དེ་བཞིན་དུ་དང་། དཔེ་གཉིས་པ་གི་དབང་དུ་བྱས་ན་རལ་གྲི་རྣོན་པོ་གཅིག་ག་ཚོད་ཅིག་རྣོ་ན་ཡང་ཕར་གཞན་དག་གང་ག་གཅོད་ཐུབ་ཀྱི་ཡོད་རེད་དེ། རང་གི་རལ་གྲི་རང་གིས་རང་ལ་རྩ་ནས་གཅོད་ཐུབ་ཡ་ཡོད་མ་རེད་ལ། དཔེ་དེ་བཞིན་དུ་ལ་སེམས་རང་གིས་རང་རིག་ཟེར་མཁན་དེ་རྩ་ནས་ཡོང་སྲིད་ཀྱི་མ་རེད་གསུངས་པ་ནང་བཞིན་དེ་འདྲས་ཡང་གསུངས་ཡོད་རེད་ལ། དེ་ནས་ད་ལྟ་ང་རང་ཚོ་གི་དེ་ནས་ད་ལྟ་ཕྱག་རྒྱ་ཆེན་པོའི་གི་སྐབས་སུ་སེམས་རང་གིས་རང་གི་གནས་ལུགས་རྟོགས་ནས་ཉམས་སུ་མྱོང་བ་ཡང་གསུང་གི་ཡོད་རེད། ད་དེ་ཚོ་ལ་གཅིག་ལ་གཅིག་བརྟེན་ན་གཅིག་སྐབས་སྐབས་ལ་རང་རིག་དགག་བཞག་པ་འདྲ་པོ། སྐབས་སྐབས་ལ་རང་རིག་དེ་ཀུན་རྫོབ་ཙམ་དུ་ཡིན་པ་འདྲ་པོ། སྐབས་སྐབས་ལ་རང་རིག་དེ་དཔེ་དོན་དམ་གལ་ཆེན་པོ་ཅིག་ལྟ་བ་མཐོ་པོ་ཅིག་ཡིན་པ་འདྲ་པོ། ད་དེ་འདྲའི་དེ་གི་ཉམས་མྱོང་འདྲ་པོ་ཡོད་རེད་ལ། དེ་ནི་དེ་ཡང་དེ་དངོས་གནས་བཤད་ན་དེ་ནི་འགལ་བ་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། དངོས་གནས་བཤད་ན་འགལ་གི་ཡོད་མ་རེད། དེ་ནི་ད་ལྟ་ཚད་མའི་གི་ནང་ནས་ད་སེམས་རྣམ་པར་ཤེས་པ་ཚོགས་བརྒྱད་དེ་དེ་ནི་རང་རིག་གི་རྣམ་པ་དང་ལྡན་པ་གསུང་གི་ཡོད་རེད་ལ། དེ་ནི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཡིན་ན་ཡང་རང་རིག་དང་ལྡན་པ། སྒོ་ལྔ་ཡི་རྣམ་པར་ཤེས་པ་ཡིན་ན་ཡང་རང་རིག་དང་ལྡན་པ། རང་རིག་མངོན་སུམ་གསུང་མཁན་འདྲ་པོ་ད་དེ་འདྲའི་གསུངས་ཡོད་རེད་ལ། དེ་བཞིན་དུ་ལ་ཀུན་གཞིའི་རྣམ་པར་ཤེས་པ་ཡིན་ན་ཡང་རང་རིག་དང་ལྡན་པ། ད་ཤེས་པ་ཡིན་ན་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཟེར་ནས། དེའི་རང་རིག་དེ་ག་འདྲས་འདོད་ཀྱི་ཡོད་རེད་ཟེར་ན། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཟེར་དུས་ང་རང་གི་སེམས་ལ་ག་འདྲས་ཤར་སོང་། ང་རང་གི་སེམས་ལ་རྣམ་རྟོག་ག་འདྲས་ཅིག་ཤར་སོང་། དཔེར་ན་མིག་གི་རྣམ་པར་ཤེས་པ་ལྟ་བུ་ཅིག་ཡིན་ན། མིག་གི་རྣམ་པར་ཤེས་པས་ང་རང་གི་གཟུགས་དེ་ག་འདྲས་ཅིག་མཐོང་སོང་། རྣ་བའི་རྣམ་པར་ཤེས་པས་ང་རང་གི་སྒྲ་དེ་ག་འདྲས་ཐོས་སོང་། ཧ་གོ་བ་འདྲ་པོ་ཅིག་ད་གཞན་གྱི་ཤེས་པ་ཡིན་ན། དེ་ནི་དེ་ཁྱེད་རང་གི་མིག་གིས་གཟུགས་དེ་མཐོང་སོང་ཡིན་ཟེར་དྲི་དགོས་པ་འདྲ་པོ་ཅིག་རེད་དེ། ང་རང་གིས་དངོས་སུ་དྲི་མ་དགོས་པ། མཐོང་ན་ཡང་མཐོང་བ་ཤེས། མ་མཐོང་ན་ཡང་མ་མཐོང་བ་ཤེས་ཀྱི་ཡོད་རེད་ལ། དེ་དངོས་གནས་བསམ་བློ་བརྟག་དཔྱད་འདྲ་པོ་བྱེད་དགོས་ཀྱི་ཡོད་མ་རེད། རང་བཞིན་གྱིས་སེམས་རང་གིས་རང་རིག་པ་ཡིན་པའི་ཕྱིར་ན། དེ་ནི་དེ་རང་རིག་དེ་ཡོད་གསུངས་ཡོད་རེད། རང་རིག་དེ་ཡོད་གསུངས་ཡོད་རེད་དེ། ཡིན་ན་ཡང་དེའི་རང་རིག་དེ་ག་འདྲ་རེད་ཟེར་ན། རང་རིག་དེ་དཀྱུས་མ་འདྲ་པོ། ཀུན་རྫོབ་འདྲ་པོ། ཐ་མལ་པ་འདྲ་པོ་གི་རང་རིག་ཅིག་རེད་མ་གཏོགས། དེ་ལ་ང་རང་ཚོ་ཕྱག་རྒྱ་ཆེན་པོའི་གི་ནང་ནས་བསྟན་བཞག་པའི་གི་དོན་དམ་རང་རིག་གི་ཡེ་ཤེས་ཟེར་མཁན་འདྲ་པོ་དེ་འདྲ་གང་ཡང་མ་རེད། དེ་རང་རིག་རེད། ད་དབུ་མ་ནི་དབུ་མ། ད་ལྟ་དབུ་མ་འཇུག་པ་དང་། དེ་ནས་དེ་བཞིན་དུ་ལ་ད་ལྟ་རྒྱལ་སྲས་ཞི་བ་ལྷ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གི་ནང་ནས་རང་རིག་ཟེར་མཁན་དེ་རྩ་ནས་ཡོད་མ་རེད་གསུངས་ནས་དགག་པ་བརྒྱབ་པ་དེ་ག་འདྲ་ཅིག་རེད་ཟེར་ན། དེའི་གི་ཚད་མ་ནས་བསྟན་པའི་རང་རིག་དེ་ཡང་དགག་པ་མ་རེད་ལ། ཕྱག་རྒྱ་ཆེན་པོ་ནས་བསྟན་པའི་རང་རིག་དེ་ཡང་དགག་པ་མ་རེད། སྤྱིར་བཏང་གི་ སེམས་རང་གིས་རང་ལ་བལྟ་ཟེར་མཁན་འདྲ་པོ་དང་། སེམས་དེ་ངོ་མ་གཅིག་ཡིན་པའི་ཕྱིར་ན། དེ་ལྟ་བུའི་བལྟ་བྱ་དང་ལྟ་བྱེད་གཉིས་ཀྱི་སྒོ་ནས་ད་དཔེར་ན་རལ་གྲི་རང་གིས་རང་བཅད་པ་ནང་བཞིན་གྱི་གཅིག་ལྟ་མཁན་གཅིག་ལྟ་སའི་གི་ཡུལ་འདྲ་པོ་ཅིག་བྱས་ནས་ལྟ་ཡག་ཡོད་རེད་པས་ཟེར་ན། ལྟ་ཡག་ཡོད་མ་རེད་གསུངས་ནས་དགག་པ་བརྒྱབ་པ་རེད། ད་ལྟ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཡང་ག་འདྲས་རང་རིག་གི་ཡེ་ཤེས་ཟེར་དུས་ག་འདྲས་ཀྱིས་བསྟན་གྱི་ཡོད་རེད་ཟེར་ན། དེ་ལ་སེམས་རང་གིས་རང་ལ་བལྟ་བྱ་དང་ལྟ་བྱེད་གཉིས་ཀྱི་སྒོ་ནས། དེ་ནི་དངོས་པོ་རྡོག་རྡོག་འདྲ་པོ་ཅིག་ལ་ལྟ། དངོས་པོ་རྡོག་རྡོག་འདྲ་པོ་ཅིག་གིས་བལྟས་ནས་ལྟ་བྱེད་ཀྱི་སེམས་དེ་ཡང་དངོས་པོར་གྲུབ་པ་ཅིག་དང་། ལྟ་བྱེད་ཀྱི་ཡུལ་དེ་ཡང་དངོས་པོར་གྲུབ་པ་ཅིག་ལ་ལྟ་གི་ཡོད། ལྟ་ནས་དེ་དངོས་སུ་མཐོང་ཡག་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ལ། ད་འོ་ན་རང་རིག་གི་ཡེ་ཤེས་ཟེར་མཁན་དེ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ག་འདྲས་ཀྱི་རེད་ཟེར་ན། དེ་ནི་རང་རིག་པའི་ཡེ་ཤེས་ཟེར་དུས་རང་གི་གནས་ལུགས་དེ་ཡེ་ནས་རང་བཞིན་གྱིས་མ་གྲུབ་པ་ཅིག་ཡིན་པ། དེའི་རང་བཞིན་གྱིས་མ་གྲུབ་པ་དེ་ཡང་ད་ལྟ་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པའི་གི་རྟོགས་པའི་གི་སྟོང་ཉིད་འདྲ་པོ་དང་། བསམ་པའི་གི་སྟོང་ཉིད་དང་། མེད་པ་མེད་རྐྱང་མེད་དགག་གི་རྣམ་པ་འདྲ་པོ་ཅིག་མ་ཡིན་པར། དེ་ནས་གསལ་སྟོང་ཟུང་དུ་འཇུག་པ་ཟེར་ན་ཡང་འདྲ། བདེ་སྟོང་ཟུང་དུ་འཇུག་པ་ཟེར་ན་ཡང་འདྲ། དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་ཟེར་ན་ཡང་འདྲ་སྟེ། དེ་ཡི་གནས་ལུགས་དེ་རང་གི་བལྟ་བྱ་དང་ལྟ་བྱེད་གཉིས་ཀྱི་སྒོ་ནས་བལྟ་གི་ཡོད་མ་རེད་དེ། ཡིན་ན་ཡང་རང་གིས་རང་གི་སེམས་ཀྱི་ངོ་བོ་དེ་ཉམས་སུ་མྱོང་བ་ཡིན་པའི་ཕྱིར་ན། དེ་ཉམས་སུ་མྱོང་ཐུབ་ཀྱི་ཡོད་རེད་ལ། དེ་ལ་རང་རིག་པའི་ཡེ་ཤེས་གསུངས་ཡོད། དེ་ནས་ད་དེ་ལ་ཡང་སྐབས་འདི་ཡི་དབང་དུ་བྱས་ན། རང་རིག་དེ། ད་རང་རིག་གི་ཡེ་ཤེས་ཀྱི། རང་རིག་གི་ཡེ་ཤེས་ཟེར་ན་ཡང་རང་རིག་གི་ཉམས་མྱོང་འདྲ་པོ་ཅིག་སྐྱེས་ནས་དེ་གཞན་ལ་བསྟན་གྱི་ཡོད་རེད། དེ་གཞན་ལ་བསྟན་གྱི་ཡོད་རེད་གསུངས་ནས། ད་དེའི་རང་རིག་དེ་ག་འདི་རེད་ཟེར་ན། ད་ད་ལྟ་སྤྱིར་བཏང་གི་དབུ་མ་ནས་དགག་པ་བརྒྱབ་བཞག་པའི་རང་རིག་གི་ཉམས་མྱོང་འདྲ་པོ་ཅིག་སྐྱེས་པ་ཡིན་ན་ཡང་འདྲ། དེ་བཞིན་དུ་ཚད་མ་ནས་བསྟན་པའི་ཐ་སྙད་ཀུན་རྫོབ་ཀྱི་རང་རིག་གི་ཉམས་མྱོང་འདྲ་པོ་ཅིག་སྐྱེས་པ་ཡིན་ན་ཡང་འདྲ་སྟེ། དེ་ལྟ་བུའི་ད་ཅིག་རང་ལ་རང་ལ་ལྐོག་ཏུ་མ་གྱུར་པ་ཙམ་གྱི་ཉམས་མྱོང་འདྲ་པོ་ཅིག་སྐྱེས་ནས། ད་དེ་ང་རང་གིས་བསམ་ན་ཡག་པོ་ཅིག་ཡིན་བསམ་ནས་གཞན་ལ་བསྟན། གཞན་ལ་བསྟན་ནས་གང་གིས་བཅིངས་པ་དེ་ཉིད་གྲོལ་ཞེས་ཟེར། ད་དེའི་གི་རང་རིག་དེ་གི་དེ་ནས་ཁམས་གསུམ་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། དེ་ལྟ་བུའི་རང་རིག་དེ་ཅིག་ད་འཁོར་བ་ལ་བཅིངས་ཟིན་དང་། ད་སྤྱིར་བཏང་འཁོར་བའི་གི་འཁྲུལ་སྣང་འདྲ་པོ་ཅིག་རེད་མ་གཏོགས། དེའི་རང་རིག་དེ་སྤྱིར་བཏང་གི་རང་རིག་རེད་ན་རང་རིག་རེད་དེ། ཡིན་ན་ཡང་དེའི་རང་རིག་དེ་ཡང་དག་པའི་གི་སོ་སོ་ཡང་དག་པའི་རིག་སོ་སོ་རང་རིག་གི་ཡེ་ཤེས་དེ་རེད་ཡོད་རེད་ཟེར་ན་ཡོད་རེད་ཡོད་མ་རེད་ལ། ད་དེའི་གི་བསྐྱར་དུ་འོ་ན་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་གྱི་རང་རིག་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། དེའི་གི་རང་བཞིན་གྱི་སེམས་ཀྱི་ཉམས་མྱོང་ཙམ་མ་ཡིན་པ། ད་དེའི་གི་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་དེ་ལ་མངོན་སུམ་གྱི་ཉམས་མྱོང་སྐྱེས་པ་གཅིག་དང་། ངོ་བོ་རང་བཞིན་གྱིས་སྟོང་པ་དེ་ཡང་ནམ་མཁའ་སྟོང་པ་འདྲ་བོའི་གི་ཉམས་མྱོང་མ་ཡིན་པ། དེ་ནི་ཁོ་རང་ལ་ཐུན་མོང་མ་ཡིན་པའི་གསལ་སྟོང་ཟུང་དུ་འཇུག་པའི་ཁྱད་ཆོས་ཡོད་པ་དེ་ཉམས་སུ་མྱོང་བ་ལ། དེ་ནི་སོ་སོ་རང་རིག་པའི་ཡེ་ཤེས་ཟེར་གྱི་ཡོད་རེད་ལ། དེ་གི་གྲོལ་གྱི་ཡོད་རེད་ཟེར་ན་གྲོལ་གྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་གནས་སྐབས་ཀྱི་རང་རིག་དེ་ཚོའི་གི་གྲོལ་གྱི་ཡོད་མ་རེད་ལ། དེ་ནི་དེ་ལྟ་བུའི་གི་རང་གིས་དེ་གྲོལ་བ་ཡིན་བསམ་ནས་རང་གིས་ཉམས་སུ་མྱོང་། གཞན་ལ་ཡང་དེ་གྲོལ་གྱི་རེད་ཟེར་ནས་བལྟས་ན་དེ་ཡང་དག་པ་ལ་འགྲོ་གི་མ་རེད། དེ་ཡང་དག་པ་ལ་མི་འགྲོ་བ་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་དེ་ནི་ད་དེ་གི་དཔེ་དེ་ནོར་བུའི་འཆིང་བུ་ལ་དཔེ་བཞག་ཡོད་རེད་ལ། ད་ནོར་བུ་མ་རྒད་དེ་ཁ་དོག་ལྗང་གུ་ཡོད་རེད། ཁ་དོག་ལྗང་གུ་ཡིན་པ་དེ་ལ། དེ་ནི་ད་དེ་དངོས་གནས་ཀྱི་ནོར་བུ་མ་རྒད་ལ་མ་རྒད་ཡིན་པ་ལ་ཤེས་ན་ཡག་པོ་རེད་དེ། ཡིན་ན་ཡང་ནོར་བུ་མ་རྒད་དེ་ཁ་དོག་ལྗང་གུ་ཡིན་པ་ལ་ཤེས་ནས། དེ་ནི་ཀྱེ་མ་རྒད་རྫུན་མ། མ་རྒད་རང་མ་ཡིན་པ་འཆིང་བུ། དེ་ནི་ཁ་དོག་ལྗང་གུ་ཡོད་པ་དེ་ལ་ནོར་བུ་མ་རྒད་རེད་ཟེར་ནས། ནོར་བུའི་གི་མཚན་ཉིད་མི་ཤེས་པའི་རྨོངས་པ་དེ་ཚོས་གི་རིན་པོ་ཆེ་ལ་བརྟག་མི་ཤེས་པ། དེ་ནས་རིན་པོ་ཆེ་ད་མ་རྒད་ལ་མ་རྒད་ཀྱི་ཡོན་ཏན་དེ་ཡང་མ་ཤེས། འཆིང་བུའི་གི་སྐྱོན་དེ་ཡང་མ་ཤེས་ནས། ནོར་བུའི་འཆིང་བུ་ལ་ནོར་བུ་མ་རྒད་རེད་ཟེར་ནས་འཁྲུལ་འགྲོ་བ་ལྟ་བུ། དེ་ནས་རང་རིག་དཀྱུས་མ་དེ་ལ་རང་རིག་སོ་སོ་ཡང་དག་པར་རིག་པའི་ཡེ་ཤེས་དེ་དང་འཁྲུལ་ན། ད་དེ་གི་ནོར་འཁྲུལ་འདྲ་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ཡི་རྗེས་སུ་ལ། ཚིགས་སུ་བཅད་པ་26་པ་དེ་ལ་ཡང་ད་དེ་སྤྱིར་བཏང་གི་ཕྱག་རྒྱ་ཆེན་པོ་ཉམས་ལེན་གྱི་སྐབས་སུ་ལ་ཉམས་འདྲ་བོ་ཤར་བ། དེ་ནས་ད་དེ་ལ་ཡང་ཆགས་ཞེན་སྤང་དགོས་པ་འདྲ་བོ་དང་། དེའི་རྗེས་སུ་ལ་འབྲང་མི་ཉན་པ་འདྲ་བོ་བསྟན་པ་རེད་ལ། དེ་ནས་ད་དེ་ཡང་ཅི་ཡི་ར་གན་ལ་གསེར་དུ་འཁྲུལ་བ། ད་དེ་གོང་དུ་བསྟན་པའི་གི་དཔེ་དང་ཕལ་ཆེར་གཅིག་པ་འདྲ་བོ་ཅིག་ཁ་དོག་ལྗང་གུ་ཡིན་པ་ལ་བརྟེན་ནས་མ་རྒད་ཡིན་པར་གསུངས་པ་དང་། ད་སྐབས་འདི་ན་ལ་ར་གན་དེ་ཁ་དོག་སེར་པོ་ཡིན་པ་ལ་བརྟེན་ནས་གསེར་གྱི་བློ་སྐྱེས་ནས་ད་དེ་གསེར་ཡིན་སྙམ་ན་ད་དེའི་གི་འཁྲུལ་པ་ཆེན་པོ་འབྱུང་གི་ཡོད་རེད་ལ། གསེར་ལ་གསེར་དུ་འཛིན་ན་ད་དེ་ལ་བརྟེན་ནས་ཡོན་ཏན་སྐྱེ་ཐུབ་ཀྱི་ཡོད་རེད། ར་གན་ལ་གསེར་དུ་འགྱུར་ན་དེ་ནི་རང་མགོ་འཁོར་གྱི་ཡོད་རེད་ལ། དེ་ནི་དེའི་དཔེའི་སྟེང་ནས་ད་ད་ལྟ་ང་རང་ཚོ་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ལ་ཡང་ད་སྤྱིར་བཏང་གི་ཞི་གནས་ཀྱི་ཏིང་ངེ་འཛིན་སྒོམ་པའི་སྐབས་ཡིན་ན་ཡང་འདྲ། ལྷག་མཐོང་གི་ཏིང་ངེ་འཛིན་སྒོམ་པའི་སྐབས་ཡིན་ན་ཡང་འདྲ་སྟེ། དེ་ནི་ཀྱེ་ཡི་དེ་ལ་ཉམས་མྱོང་སྐྱེ་གི་ཡོད་རེད་ལ། དེ་ནི་ཉམས་མྱོང་དེ་དེ་ནི། ཉམས་མྱོང་དེ་སྡུག་པོ་རེད་པས་ཟེར་ན་ཉམས་མྱོང་དེ་སྡུག་པོ་མ་རེད། ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་སྐྱེ་གི་ཡོད་རེད་ལ། ད་དེ་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཡིན་ན་ཡང་དེ་ཉམས་མྱོང་ལ་ཞེན་ནས་ཉམས་མྱོང་དེ་དཔེ་ཁྱད་པར་དུ་འཕགས་པ་ཡིན་བསམ་ན། དེ་ནི་དེའི་གི་འཁྲུལ་པ་སྐྱེ་གི་ཡོད་རེད་ལ། དེ་ནི་དེ་ཡང་དཔེར་ན་བཀའ་བརྒྱུད་ཀྱི་མགུར་གྱི་བླ་མ་ཐམས་ཅད་ཀྱི་མགུར་གྱི་ནང་དུ་གསུངས་ན་ཉམས་ན་བུན་དང་འདྲ་སྟེ་ཡལ་ནས་འགྲོ་གསུངས་པ་རེད། དེ་ནི་ཉམས་ཟེར་མཁན་དེ་སྤྱིར་བཏང་གི་སྒོམ་ཡང་སྒོམ་ལ་བརྟེན་ནས་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་དེ་ལ་ད་སྤྲིན་པ་དང་སྨུག་པ་འདྲ་པོ་ཅིག་བྱས་ནས་ཡལ་འགྲོ་གི་རེད་དེ། ཁ་ཐུག་ཁ་ཐུག་ལ་བརྟན་པོ་ཡོད་མ་རེད་གསུངས་པ་གཅིག་དང་། དེ་ནས་ད་དེ་བཞིན་དུ་ལ། དེ་བཞིན་དུ་མ་ཟད་པ་གི་ཡང་མགུར་གྱི་ནང་དུ་གསུངས་ན་ཉམས་བཟང་པོ་བདེ་གསལ་མི་རྟོག་ཀྱང་འཛིན་པ་སོང་ན་ལྟ་བ་མ་ཡིན་གསུངས་ནས། ཉམས་བཟང་པོ་ད་ཉམས་ཡག་པོ་རེད་པས་ཟེར་ན་ཉམས་ཡག་པོ་རེད། ཡག་པོ་བྱུང་བ་ལ་སྒོམ་ཡག་པོ་སྐྱེས་པ་ལ་བརྟེན་ནས་བདེ་བའི་གི་ཉམས། སྐབས་སྐབས་ལ་བདེ་བའི་གི་ཉམས་སྐྱེ་གི་ཡོད་རེད། སྐབས་སྐབས་ལ་གསལ་བའི་གི་ཉམས་སྐྱེ་གི་ཡོད་རེད། སྐབས་སྐབས་ལ་དེ་ནས་མི་རྟོག་པའི་ཉམས་སྐྱེ་གི་ཡོད་རེད་ལ། དེ་ལྟ་བུའི་བདེ་གསལ་མི་རྟོག་པའི་ཉམས་སྐྱེས་ན་ཡང་། དེའི་གི་སྒོམ་གྱི་འབྲས་བུ་དེ་བདེ་གསལ་མི་རྟོག་པའི་ཉམས་དེ་སྐྱེ་བའི་གི་ཆེད་དུ་རེད་པས་ཟེར་ན་མ་རེད། ད་སྒོམ་དེ་ཉམས་མྱོང་སྒོམ་གྱི་འབྲས་བུ་དེ་ག་འདྲས་ཀྱི་རེད་ཟེར་ན། དངོས་གནས་ཀྱི་གནས་ལུགས་ཡང་དག་པ་གི་རྟོགས་པ་རྒྱུད་ལ་སྐྱེ་བའི་གི་ཕྱིར་དུ་ཡིན་པའི་ཕྱིར་ན། དེ་ནས་ད་དེའི་ཕྱིར་ན་སྐབས་སྐབས་ལ་ཉམས་མྱོང་ལ་ཞེན། ཉམས་མྱོང་ལ་འཁྲུལ། དེ་འདྲ་ཡོང་གི་ཡོད་རེད་ལ། ཉམས་མྱོང་ཁྱེར་ནས་དོན་དམ་སྒྲུབ་པར་བྱེད། ད་དེ་དོན་དམ་ཡིན་བསམ་པ་འདྲ་པོ་ཅིག་བྱུང་ན་ད་དེ་གི་ཕན་གི་ཡོད་མ་རེད། དེ་ནས་ད་དེ་ལྟ་བུའི་གི་ཉམས་ལ་ཞེན་པ་དེ་ཡང་རྨི་ལམ་གྱི་བདེ་བ་ལ་རྗེས་སུ་ཆགས་པ་འདྲ་པོ། ད་ང་རང་ཚོ་རྨི་ལམ་ལ་ཡང་རྨི་ལམ་ཡིན་ན་ཡང་རྨི་ལམ་ལ་བདེ་བ་ཅིག་སྐྱེས་ན་བདེ་བ་དང་བདེ་སྐྱིད་དང་ལྡན་པ་དང་ལོངས་སྤྱོད་དང་ལྡན་པ་འདྲ་པོ་ཕུན་སུམ་ཚོགས་པ་ཅིག་བྱུང་ན། ད་དེ་ཁོ་རང་བདེ་བ་བདེ་བ་རེད་ལ། བདེ་སྐྱིད་ནི་བདེ་སྐྱིད་རེད། རེད་དེ་ཡིན་ན་ཡང་དེ་ལ་ཆགས་ཤིང་ཞེན་པ་བྱས་ན་དཔེ་ཕན་པ་ཡོད་མ་རེད། ཕན་པ་མེད་པའི་རྒྱུ་མཚན་དེ། ད་ཉིན་མོའི་གི་བདེ་སྐྱིད་ལ་ལོངས་སྤྱད་ན་དེ་ཕན་པ་ཡོད་པ་འདྲ་པོ་ཅིག་དང་། དེ་ནས་མཚན་མོའི་གི་རྨི་ལམ་གྱི་བདེ་སྐྱིད་ལ་ལོངས་སྤྱད་ན་ཆགས་ཤིང་ཞེན་ན་དེ་ལ་ཕན་པ་མེད་པ་ཅིག་ཡོད་རེད་ལ། དེ་ཡོད་པའི་རྒྱུ་མཚན་དེ་ག་འདི་རེད་ཟེར་ན། དེ་ནི་རྨི་ལམ་གྱི་བདེ་བ་དེ་ལ་སྙིང་པོ་ཞེ་དྲག་ཡོད་མ་རེད། རྟག་པ་ཞེ་དྲག་ཡོད་མ་རེད། བརྟན་པོ་ཡོད་མ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་རྨི་ལམ་གྱི་བདེ་བ་ལ་རྗེས་སུ་ཆགས་པ་དེ་དེའི་ཚེ་འཁྲུལ་སྣང་འདྲ་པོ་ཅིག་རེད། སྤྱིར་བཏང་ཁོ་རང་གི་ངོ་བོ་བདེ་བ་ལྟ་བུ་ཅིག་རེད། དེ་ཡིན་ན་ཡང་དེ་ལ་ཆགས་ཤིང་ཞེན་པ་དེ་ལ་ཕན་ཐོགས་ཡོད་མ་རེད། དེ་ནས་དེའི་ཕྱིར་ན་ད་ལྟ་དཔེ་དེ་ག་འདི་བཞག་པ་རེད་ཟེར་ན། ང་རང་ཚོ་ད་སྒོམ་གྱི་སྐབས་ལ་ཉམས་སྐྱེ་གི་ཡོད་རེད་ལ། ཉམས་སྐྱེ་བ་དེ་ལ་མ་ཆགས་པ་ཅིག་དང་མ་ཞེན་པ་དེ་དཔེ་གལ་ཆེ་བ་རེད། དེ་ལ་དེ་ནས་ད་ད་ལྟ་གལ་ཆེ་བ་ཡིན་པས་མ་ཟད་པ་གི་ད་ལྟ་སྤྱིར་བཏང་གི་ཉམས་ལེན་བྱེད་པའི་སྐབས་སུ་ལ་མང་པོ་ལ་ད་ཉམས་འདྲ་པོ་སྐྱེ་གི་ཡོད་རེད་ལ། དེ་ནས་དེ་ཉམས་དེ་ལ་ཆགས་ཞེན་ཡང་ཤོར་གི་ཡོད་རེད། ད་སྐབས་གཅིག་ལ་ང་ལ་ཉམས་ཡག་པོ་ཅིག་སྐྱེས་བྱུང་སྟེ། ད་དེ་ཨེ་ཡོང་དེ་ ཉི་མ་གཅིག་ལ་ཉམས་ཡག་པོ་ཅིག་སྐྱེས། དེ་ལ་དཔེ་ཞེན་ཆགས་འདྲ་པོ་ཅིག་ཤོར། དེ་ཡང་བསྐྱར་དུ་ཡོང་རྒྱུ་གི་རེ་བ་འདྲ་པོ་ཅིག་བྱས་ནས་སྒོམ་རྒྱག་དེ་ནས་དེ་ཡང་བསྐྱར་དུ་ཡོང་མ་ཐུབ་པ་བྱས། དེ་ནས་དེ་གི་ལྟས་ཀྱི་སེམས་པ་དེ་མ་དགའ་བ་དང་སེམས་པ་དེ་མ་སྐྱིད་པ་དང་དེ་ནས་ཅིག་རེ་བ་དེ་འགྲུབ་མ་སོང་བསམ་པ་འདྲ་པོ་དེ་འདྲས་ཀྱི་ཚོར་བ་ཡོང་གི་ཡོད་རེད་ལ། དེ་ལྟ་བུ་མ་ཡིན་པར་ཉམས་བཟང་པོ་ཅིག་སྐྱེས་ན་ཡག་པོ་རེད། དེ་ཁོ་རང་ཉམས་སྐྱེས་པ་རེད་ལ། ཉམས་ཡག་པོ་དེ་མ་སྐྱེས་ན་ཡང་ཁྱད་པར་ཡོད་མ་རེད། ང་རང་གི་གང་ཉམས་མྱོང་ཡོད་པ་དེ་སྒོམ་ནས་ཉམས་སུ་མྱོང་ན་རྟོགས་པའི་ཡེ་ཤེས་དེ་རྒྱུད་ལ་སྐྱེ་བ་རེད་ལ། དེའི་ཕྱིར་ན་ང་རང་ཚོ་གི་ཉམས་སྐྱེས་ན་ཡང་སྐྱེས་བཞིན་དུ་ལ་སྒོམ་ནས་ཉམས་སུ་ལེན་པ་དེ་དཔེ་གལ་ཆེ་བ་རེད་ལ། ཉམས་མ་སྐྱེས་ན་ཡང་མ་སྐྱེས་ནས་སྒོམ་ནས་ཉམས་སུ་ལེན་པ་དེ་གལ་ཆེ་བ་རེད་མ་གཏོགས། ཉམས་དེ་ལ་ཏོག་ཙམ་ཞེན་ན་དེ་ཡིས་དེ་ནི་ཏོག་ཙམ་འཆིང་བ་འདྲ་པོ་ཡོང་གི་ཡོད་རེད། དེའི་ཕྱིར་ན་ད་གང་ག་ང་རང་ཚོ་སྒོམ་རྒྱག་མཁན་གྱི་སློབ་མ་ཚོ་ལ་ཉམས་རྟོགས་པ་མ་འདྲ་བ་མ་འདྲ་བ། ཚོར་བ་མ་འདྲ་བ་འདྲ་པོ་དང་། གསལ་སྣང་མ་འདྲ་བ་འདྲ་པོ་དང་། དེ་ནས་རྨི་ལམ་དུ་སྣང་བ་མ་འདྲ་བ་ཤར་བ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་ཉམས་ལ་མ་འདྲ་བ་ཡོང་གི་ཡོད་རེད་ལ། དེ་ནས་དེའི་ཉམས་དེ་འདྲས་སྐྱེས་བྱུང་ན་དེ་ནས་དེ་ལ་གང་གལ་ཆེ་གི་རེད་ཟེར་ན། ཉམས་དེ་ཡག་པོ་རེད་བསམ་པའི་གི་ཞེན་ཆགས་དང་། སྡུག་པོ་རེད་བསམ་པའི་གི་འཇིགས་སྐྲག་གང་ཡང་མེད་པ། ཁོ་རང་ད་དེ་སེམས་ཀྱི་སྣང་བ་ཅིག་ཡིན་པའི་ཕྱིར་ན། དེ་ལ་དེ་ནས་ཞེན་ཆགས་དང་འཇིགས་སྐྲག་མ་སྐྱེས་པར་ཐད་ཀར་ལ་དེ་ནས་ཁོ་རང་ཏིང་ངེ་འཛིན་རྒྱུན་དུ་སྒོམ་པ་དེ་ད་རྒྱུན་སྐྱོང་ནས་སྒོམ་པ་དེ་གལ་ཆེ་གི་ཡོད་རེད་ལ། དེའི་ཕྱིར་ན་སྐབས་འདིར་རྨི་ལམ་གྱི་བདེ་བ་ལ་རྗེས་སུ་ཆགས་པར་བྱས་ནས་ཕུང་པོ་མི་རྟག་བདེ་བ་རྟག་ཅེས་ཟེར། ད་ཕུང་པོ་དེ་དེའི་གི་བདེ་བ་ཙམ་བཤད་དེ་སྐྱེ་བ་ཕྱི་མ་ལ་ཡང་ཡོད་པ་རེད་ཟེར་མཁན་འདྲ་བོ་བཤད་ཀྱི་ཡོད་རེད་དེ། དེ་ལ་ཕན་པ་ཞེ་དྲག་ཡོད་མ་རེད། ཉམས་ལ་ཞེན་པ་ཉན་གི་མ་རེད་གསུངས། དེ་ནས་ད་དེའི་གི་ད་ལྟ་ཚིགས་སུ་བཅད་པ་བཞི་ཞུ་གྲུབ་པ་རེད་ལ། དེ་ནས་དེ་རིང་དེ་ག་ཙམ་བྱས་ན་དེ་ཚེ་དྲི་བ་གནང་འདོད་ཡོད་མཁན་འདྲ་ཡོད་ན་དྲི་བ་གནང་། Rinpoche, yesterday you stated that the path of methods and the path དེ་རེད། ཁ་སང་གསུངས་སོང་། ད་དེ་ཐབས་ལམ་དང་སྦྱོར་ལམ་དེ་ལྷན་སྐྱེས་སུའམ་ཟུང་འཇུག་ཏུ་ཉམས་སུ་ལེན་ན་དེ་ལམ་ཁྱད་པར་དུ་འཕགས་པ་འདྲ་བོ་རེད་གསུངས་སོང་། དེ་གི་དབང་དུ་བྱས་ན་ཐབས་ལམ་གང་ལ་ཟེར་གྱི་ཡོད་རེད། ད་སྤྱིར་བཏང་གི་དབང་དུ་བྱས་ན་ད་ལྟ་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་དུས་ཐབས་ལམ་མེད་ན་ཡང་འགྲིག་གི་ཡོད་རེད་ལ། དེ་ནས་ང་རང་གིས་ཞུ་རྒྱུ་གི་ཐབས་ལམ་དེ་ག་འདྲས་གོ་གི་ཡོད་རེད་ཟེར་ན། ཁ་སང་གོང་དུ་ཞུས་པ་བཞིན་དུ་ད་ལྟ་ད་ང་རང་ཚོ་ད་ལྟ་ཏེ་ལོ་དང་ནཱ་རོ་ནས་མར་ལ་བརྒྱུད་དེ་བཀའ་བརྒྱུད་གོང་མ་རིམ་བྱོན་གྱི་ཉམས་ལེན་གནང་རྒྱུ་གི་ད་ཐབས་ལམ་དང་གྲོལ་ལམ་གཉིས་པོ་དེ་གང་ལ་ངོས་བཟུང་གི་ཡོད་རེད་ཟེར་ན། གྲོལ་ལམ་ཕྱག་རྒྱ་ཆེན་པོ་དང་ཐབས་ལམ་དེ་གཙོ་བོ་ནཱ་རོ་ཆོས་དྲུག་གསུང་གི་ཡོད་རེད་ལ། དེ་ནཱ་རོ་ཆོས་དྲུག་དེ་ཡང་ད་རྩ་བ་ད་ལྟ་དེ་ནས་ད་ནཱ་རོ་ཆོས་དྲུག་དང་དེ་ནས་བསྐྱེད་རིམ། ཡི་དམ་གྱི་བསྐྱེད་རིམ་དེ་ཚོ་ལ་ཐབས་ལམ་གྱི་རྣམ་པ་འདྲ་པོ་ཅིག་གསུང་གི་ཡོད་རེད་ལ། དེ་འདི་ཕྱིར་ན་ང་རང་གི་ཐབས་ལམ་དེ་དེ་ལ་ངོས་བཟུང་གི་ཡོད་རེད། དེ་ཡང་ད་ལྟ་སྤྱིར་དུ་མར་པ་ལོ་ཙཱ་ད་རྒྱ་གར་དུ་ཕེབས་ནས་ད་ཁོང་གིས་རྒྱ་གར་དུ་ལན་གསུམ་དུ་ཕེབས། དེ་ཁོང་གིས་སྤྱན་དྲངས་པའི་གི་ཆོས་ཀྱི་ནང་ནས་རྒྱུད་ཟབ་མོ་དགྱེས་པ་རྡོ་རྗེ་ཞུས་ཟེར། དེ་ནས་དགྱེས་པ་རྡོ་རྗེ་དང་ཡང་སྙིང་འཁོར་ལོ་བདེ་མཆོག་ཞུས་གསུངས་ཡོད་རེད་ལ། ད་དེའི་གི་ནང་ནས་ཀྱང་ཟབ་ཤོས་འདྲ་པོ་དེ་འཁོར་ལོ་བདེ་མཆོག་ཡིན་པའི་ཕྱིར་ན། ང་རང་ཚོ་ད་བཀའ་བརྒྱུད་གོང་མ་རིམ་བྱོན་གྱི་འཁོར་ལོ་བདེ་མཆོག་གི་ཉམས་ལེན་གནང་གི་ཡོད་རེད། འཁོར་ལོ་བདེ་མཆོག་གི་ཉམས་ལེན་གནང་བ་དེ་ལ་ཡང་དེ་ནས་རྣམ་པ་གཉིས་ཡོད་རེད་ལ། ཐབས་ཡབ་ཀྱི་རྣམ་པ་གཙོ་བོར་བསྟན་པ་འཁོར་ལོ་བདེ་མཆོག་དང་། ཤེས་རབ་ཡུམ་གྱི་རྣམ་པ་གཙོ་བོར་བསྟན་པ་དེ་རྡོ་རྗེ་ཕག་མོ་གཉིས་ཡོད་རེད་ལ། དེ་ནས་ད་དེའི་ནང་ནས་ཀྱང་གཙོ་ཆེ་ཤོས་འདྲ་པོ་དེ་ང་རང་ཚོ་བཀའ་བརྒྱུད་གོང་མ་རིམ་བྱོན་གྱི་དེ་ནས་ཤེས་རབ་ཡུམ་གྱི་རྣམ་པ་གཙོ་བོར་བསྟན་པ་རྡོ་རྗེ་ཕག་མོ་དེ་ཉམས་ལེན་གནང་གི་ཡོད་རེད་ལ། དེ་ནས་དེའི་གི་རྡོ་རྗེ་ཕག་མོ་གི་ཉམས་ལེན། བསྐྱེད་རིམ་གྱི་དབང་དུ་བྱས་ན་རྡོ་རྗེ་ཕག་མོ་གི་ཉམས་ལེན་དང་། དེ་ནས་རྫོགས་རིམ་གྱི་དབང་དུ་བྱས་ན་ད་འཁོར་ལོ་བདེ་མཆོག་དང་རྡོ་རྗེ་ཕག་མོ་ཟུང་གི་རྫོགས་རིམ་གྱི་ནཱ་རོ་ཆོས་དྲུག་དེ་ལ་ཐབས་ལམ་ཟེར་གྱི་ཡོད་རེད་ལ། དེ་ནས་དེ་ལ་གྲོལ་ལམ་ཟེར་ན་དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཀྱི་སྒོ་ནས་གཙོ་བོ་སེམས་ཀྱི་གནས་ལུགས་དེ་ཁོ་ན་ལ་རྩལ་དུ་བཏོན་ནས་སྒོམ་པ་དེ་ལ་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། Rinpoche, a question came up in our study group, and it was told that once you reach the first bhumi, དྲི་བ་དེ་ལ་ཆ་གཉིས་ཡོད་ཟེར་གི། དེ་ཁོང་ཚོ་གི་ཌིས་ཀ་ཤན་གུ་རུབ་ནང་ན་དེ་གོ་སོང་ཟེར། ད་ལྟ་དེ་ས་དང་པོ་རབ་ཏུ་དཀའ་བ་ཐོབ་ཚར་ན་ལམ་ལས་ཕྱིར་མི་ལྡོག་པ་རེད་གོ་སོང་ཟེར། དེ་ནས་ཡང་དེ་གོ་སོང་། ས་དང་པོ་རབ་ཏུ་དཀའ་བ་དེ་སེམས་ཀྱི་གནས་ལུགས། ཕྱག་རྒྱ་ཆེན་པོའི་གནས་ལུགས་དང་པོ་ཉམས་སུ་མྱོང་བའི་སྐབས་ལ་ཟེར་གྱི་ཡོད་རེད་ཟེར། དེ་ནས་དེ་ཡིན་ན། དེ་ནས་སེམས་ཀྱི་གནས་ལུགས་སམ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཉམས་མྱོང་དང་པོ་ཡོང་བའི་སྐབས་སུ་ཕྱིར་མི་ལྡོག་པ་ཡོང་དགོས་ཀྱི་འདུག། ཡིན་ན་མོ་རང་གི་ཉམས་མྱོང་ལ་དེ་འདྲ་བོ་མ་རེད། མཚམས་མཚམས་སེམས་ཀྱི་གནས་ལུགས་ཏོག་ཙམ་ཏོག་ཙམ་མཐོང་གི་འདུག། དེ་ནས་མཐོང་གི་མི་འདུག། དེ་ནས་ཏོག་ཙམ་ཁྱུག་ཙམ་ཁྱུག་ཙམ་ཝལ་ཙམ་ཝལ་ཙམ་མཐོང་ན་ཡང་དེ་རྩ་ནས་མཐོང་གི་མི་འདུག། དེ་ཡིན་ན་དེ་ནས་དང་པོ་དེ་ས་དང་པོ་རབ་ཏུ་དཀའ་བ་དེ་ཕྱིར་མི་ལྡོག་པ་གི་ས་དང་པོ་རེད་པས། དེ་དྲི་བ་གཅིག། གཉིས་སུ་ན་སེམས་དང་པོ་མཐོང་བའི་དེ་སེམས་ངོ་དང་པོ་མཐོང་བའི་སྐབས་སུ་དེ་ས་དང་པོ་ཐོབ་པ་རེད་པས། དེ་གཅིག་པ་རེད། དྲི་བ་གཅིག། དྲི་བ་གཅིག་ཡིན་ན་རེད་ཟེར། གཉིས་ཡིན་ན་རེད། ཡ་ཡ། སྤྱིར་བཏང་སོ་དེ་ས་དང་པོ་དེ་ཕྱིར་མི་ལྡོག་པའི་ས་ཡིན་པ་གི་ཡ་གཅིག་དང་། དེ་ནས་སེམས་ངོ་མཐོང་བ་ཙམ་གྱིས་ས་དང་པོ་ཐོབ་ཀྱི་རེད་པས་དེ་དྲི་བ་གཅིག་དང་། གཅིག་གང་ཟེར། གཅིག་དེ་ད་ལྟ་ས་དང་པོ་ཐོབ་ན། དེ་མཐོང་ལམ་ཐོབ་ན། དེ་ནས་དེ་ཕྱིར་མི་ལྡོག་པ་རེད་པས། དེ་དྲི་བ་གཅིག་རེད། གཉིས་སུ་ན། སེམས་ངོ་ཁྱུག་ཙམ་མཐོང་བ་དེ་མཐོང་ལམ་རེད་པས། ཡ་ཡ་ཡ། ད་དེ་ལ་དེ་ནས་སྤྱིར་བཏང་གི་ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ནས་ཕེབས་པ་ཅིག་དང་། དེ་ནས་ད་རྒྱ་ཆེ་བ་བྱང་ཆུབ་སེམས་དཔའི་ལམ་ནས་ཕེབས་པ་རྣམ་པ་གཉིས་ཡོད་རེད་ལ། དེ་ནས་དེ་ཡང་དཔེར་ན་སངས་རྒྱས་འདྲ་པོ་ཅིག་ཡིན་ན། དེ་ནས་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ། དེ་ནས་བསྐལ་པ་གྲངས་མེད་གསུམ་ལ་བསོད་ནམས་ཀྱི་ཚོགས་བསགས་ནས་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ནས་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ཡིན་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཅིག་ཡིན་ན་ཁོང་རང་སྐུ་ཚེ་གཅིག་གིས་དེ་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ནས་སངས་རྒྱས་པ་རེད། ད་དེ་གཉིས་ལ་དེ་ནས་དངོས་གནས་ཀྱི་ཐུགས་ཡེ་ཤེས་ཀྱི་ངོ་བོ་ལ་དེ་ནས་དེ་ལ་ཁྱད་པར་ཡོད་རེད་པས་ཟེར་ན་ཁྱད་པར་ཡོད་མ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་གང་གཟིགས་པ་དེ་རྗེ་བཙུན་མི་ལ་རས་པའི་གི་གཟིགས་པ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་སྤངས་པ་དེ་རྗེ་བཙུན་མི་ལ་རས་པའི་གི་སྤངས་པ་རེད། ལ་ད་དེའི་གི་ལམ་དེ་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་པ་ལ་བརྟེན་ནས་ད་ཁྱད་པར་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ད་ལྟ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་བསྐལ་པ་མང་པོ་ལ་བསོད་ནམས་ཀྱི་ཚོགས་བསགས་པ་ཡིན་པའི་ཕྱིར་ན་སྐུ་ལུས་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་ཡོན་ཏན་དང་ལྡན་པ། གསུང་ལ་དེ་ནས་གསུང་དབྱངས་ཡན་ལག་60དང་ལྡན་པ། དེ་ནས་ཕྲིན་ལས་བསམ་གྱིས་མི་ཁྱབ་པ། ད་དེ་འདྲའི་གི་ཡོན་ཏན་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད་ལ། དེ་ནས་རྗེ་བཙུན་མི་ལ་རས་པ་དེ་ལ་སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་དེ་ཡོད་རེད་དེ། ཡིན་ན་ཡང་ཁོང་སྐུ་ལུས་དེ་སྐྱེ་བ་སྔ་མ་ལ་བསགས་པའི་བསོད་ནམས་ཡིན་ན་ཡང་འདྲ། ལས་ཡིན་ན་ཡང་འདྲ། ད་དེ་ལ་བརྟེན་ནས་ཁོང་སྐྱེས་པ་ཡིན་པའི་ཕྱིར་ན་ཁོང་ལ་སྐུ་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡོད་མ་རེད། གསུང་ལ་གསུང་དབྱངས་ཡན་ལག་60ཡོད་མ་རེད། ཕྲིན་ལས་བསམ་གྱིས་མི་ཁྱབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ནང་བཞིན་ཡོད་མ་རེད་ལ། དེའི་གི་ཁྱད་པར་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་ཁོང་རྣམ་པ་གཉིས་ཀྱི་ཐུགས་ཡེ་ཤེས་ཀྱི་ངོ་བོ་དེ་ལ་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་བསོད་ནམས་ཀྱི་ཚོགས་བསགས་མ་བསགས་ཀྱི་ལམ་རིང་པོ་དང་ལམ་བརྟན་པོ་ཡོད་མེད་ལ་བརྟེན་ནས། ད་ལམ་དེ་མྱུར་ལམ་ཡིན་མིན་ལ་བརྟེན་ནས་དེ་ནི་དེའི་ཚེ་དེ་ལ་ཁྱད་པར་ཡོང་གི་ཡོད་རེད། དེ་ཙམ་གྱི་ཁྱད་པར་ཡོང་གི་ཡོད་རེད། དེ་བཞིན་དུ་ལ་ད་ལྟ་ང་རང་ཚོ་གི་སེམས་ཀྱི་གནས་ལུགས་རྟོགས་པ་དེ་ཡང་ཆོས་ཉིད་ཀྱི་གནས་ལུགས་རྟོགས་པ་ཨེ་རེད་ཟེར་ན་རྟོགས་པ་རེད། དེ་ལ་དེ་ནས་མཐོང་ལམ་གྱི་ཡེ་ཤེས་རྒྱུད་ལ་རྙེད་པའི་སྐབས་སུ་ལ་ཕྱིར་མི་ལྡོག་པ་རེད་པས་ཟེར་ན་ཕྱིར་མི་ལྡོག་པ་རེད། རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་གློ་བུར་དུ་སེམས་ཉིད་ཀྱི་གནས་ལུགས་ཐབས་ཀྱིས་བཙན་ཐབས་སུ་ངོ་སྤྲོད་དགོས་པ་རེད། ས་དང་པོ་རབ་ཏུ་དགའ་བའི་བྱང་ཆུབ་སེམས་དཔའ་ཡིན་ན་དེ་བསྐལ་པ་མང་པོ་ལ་བསོད་ནམས་ཀྱི་ཚོགས་བསགས་ནས་ལམ་རིམ་པ་བཞིན་དུ་ལ་བགྲོད་པ་ཡིན་པའི་ཕྱིར་ན་ཕྱིར་མི་ལྡོག་པ་རེད། དེ། ཡིན་ན་ཡང་ང་རང་ཚོ་ཐབས་ཀྱིས་བཙན་ཐབས་སུ་ངོ་སྤྲོད་དགོས་པ་ཡིན་པའི་ཕྱིར་ན་ཕྱིར་མི་ལྡོག་པ་མ་རེད་ལ། རྟོགས་རིགས་ཀྱི་ཁྱད་པར་གྱི་ཆོས་ཉིད་ཀྱི་གནས་ལུགས་རྟོགས་རིགས་ཀྱི་དབང་དུ་བྱས་ན་ཏོག་ཙམ་གཅིག་པ་ནང་བཞིན་ཡོང་གི་ཡོད་རེད་དེ། ཡོན་ཏན་གྱི་ཁྱད་པར་ལ་ཏོག་ཙམ་ཁྱད་པར་ཡོད་རེད། ད་དེ་རིང་དུས་ཚོད་རྫོགས་ལེ་བཟོ་འདྲ་རེད་སོང་། འོ་རེད། ད་ཚོད།